སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་སྡང་བྲལ་གྱུར་ཅིག། དེར་དགུན་དེ་དགེ་སྦྱོར་རེམ་དུ་བྱས་པས། འཁོར་འདས་དབྱེར་མེད་ཀྱི་གོ་བ་དང་མྱོང་བ་གཉིས་ཀ་སྐྱེས་ཏེ། སྒོམ་རོ་གཅིག་ལ་བརྟན་པ་ཐོབ་པ་ཡིན། དེ་ཡང་ནུབ་གཅིག་མཚན་ལྟས་ལ་གྲོང་ཁྱེར་ཆེན་པོ་ཁྲ་ཤིག་གེ་བ་ཅིག་འདུག། དེ་ན་མི་མང་པོ་འདུག་པས། ཁྱེད་ཀྱི་གྲོང་ཁྱེར་འདི་ཀླུ་ཡི་གྲོང་ཁྱེར་ཡིན་ནམ་བྱས་པས། ཡིན་ཟེར། འོ་ན་བསོད་སྙོམས་ཅིག་སློང་དགོས་བྱས་པས། ལ་ལས་སྨན་འདྲ་བྱིན། ལ་ལས་ཕྱེ་ཚོན་པ་རེ་བྱིན། ཕྱེ་རྐྱལ་གྱི་ནང་ན་ཕྱེ་ཐོར་བ་ཅིག་བོ་བས། བྱིས་པ་གཉིས་ན་རེ་ཕྱེ་བོ་རུ་མ་བཅུག་ཅིག། ངེད་ཀླུ་ལ་རྩམ་པ་འདི་ལས་ཐུ་བ་མེད་ཟེར་ཏེ། དེས་ན་བདག་འདུལ་ཐབས་དང་ཕྱེ་དང་བཞོ་བ་ལ་སོགས་བཟའ་བ་གལ་ཆེ་བར་འདུག། ཡང་ནུབ་གཅིག་ཉམས་སྣང་ལ་སྦྲུལ་སེར་པོ་གཅིག་དང་ནག་པོ་གཉིས་སྔོན་ཚུར་ལ་འཁྱིལ་ལི་ལི་བྱུང་བས། དེར་དང་པོ་ཡ་ང་ཙམ་ཞིག་བྱུང་། དེ་ནས་ཁོ་ཡི་སྔོན་དུ་བྱོན་ཏེ་ཐུགས་རྗེ་ཆེན་པོར་བསྒོམས་ནས་སྙིང་རྗེ་དུང་བ་ཞིག་བྱས་པས། སྦྲུལ་དེ་གཉིས་བྱེ་ཁུང་ལ་མཐོ་རིས་ཙམ་དུ་སོང་བས། སྦྲུལ་སེར་པོ་དེ་ཕྱག་ཏུ་བཙན་བླངས་ནས་ཞལ་དུ་བཏབ་སྟེ་ང་རྒྱལ་རྩ་བ་ནས་སྤངས་པའི་བརྡ་ཡིན་གསུངས། ནག་པོ་དེའང་བརྡབ་སྙམ་ཙ་ན་བྲོས་ནས་སོང་། ཡང་ཉིན་གཅིག་ཙ་ན་སྤྱིལ་བུའི་ནང་དུ་བཙུན་རྒན་ཧམ་འཕྲོག་ཅན་ཞིག་གཙང་བྱུང་ནས། ཁྱོད་ཀྱི་ཕ་མེས་ཚུན་ཆད་ཀྱི་ཟ་འདྲེ་ང་ཡིན་ཟེར་བས། འོ་ན་མགོ་བཅད་དོ་བྱས་ནས་པང་དུ་འུབ་ཀྱིས་བསྡུས་པས་ཁོ་ཤིན་ཏུ་བྲེད་ནས་བྲོས་སོང་། ཡང་ནུབ་གཅིག་གི་རྨི་ལམ་ན་ལུང་ཆུང་གཅིག་ན་མཚོ་སུམ་བརྩེགས་ཤིག་འདུག་པས། དེར་རྨི་ལམ་སྦྱང་དགོས་དགོངས་ནས་མཚོ་ལ་མཆོངས་པས། དང་པོ་དེ་སྐམ། གཉིས་པ་ལ་མཆོངས་ཙ་ན་དེ་ཡང་སྐམ། དེ་བཞིན་དུ་གསུམ་པ་ཡང་སྐམ། སྦལ་ཆུང་ཐམས་ཅད་བྲག་ལ་བྲོས་སོང་བས། བྲག་ཀྱང་རྨི་ལམ་གྱི་བྲག་ཡིན་དགོངས་ནས། རྦད་བཅད་ཙ་ན་མནལ་སད། དེ་ཚོ་གདོན་ཐུལ་བའི་རྟགས་སུ་འདུག་ཅིང་། སྔར་གྱི་མཛེ་ནད་དེ་ཡང་སོས་སོང་། དེའི་དུས་སུ་ཆོས་རྗེ་འབྲི་གུང་པའི་སྒོམ་ཆེན་རྣམས་ཀྱི་གསེབ་ཏུ་རིན་པོ་ཆེ་པ་དང་དམ་པ་གཙང་གཉིས་པོ་བཞུགས་པས། སློབ་དཔོན་དམ་པ་གཙང་གིས་གསོལ་འདེབས་འོ་དོད་ཆེན་པོ་བཏབ་པས། སྒོམ་ཆེན་པ་རྣམས་ཀྱི་ཞལ་ནས། ཁྱེད་ཀྱི་གསོལ་འདེབས་འོ་དོད་ཆེན་པོ་འདི་མ་འདེབས། ངེད་ལ་གནོད་ཅིང་འདུག་ཟེར། སློབ་དཔོན་དམ་པ་གཙང་གི་ཞལ་ནས། ཁྱེད་ཀྱི་དགེ་སྦྱོར་ལ་ཨ་རོ་ཆེན་པོ་འདི་གནོད་པར་འདུག་སྟེ། ང་ལ་ཨ་རོ་ཆ་རོས་ཕན་པར་འདུག་གསུངས། གསན་དུ་མ་འདོད། དེར་འབྲི་གུང་པའི་སྒོམ་ཆེན་རྣམས་ཀྱིས་མི་ཐོས་པའི་ས་ཕྱོགས་གཅིག་ཏུ་སྤྱིལ་བུ་ཅིག་བརྩིགས། མཐུན་རྐྱེན་རྣམས་བསགས་ནས་སློབ་དཔོན་གཙང་གི་དྲུང་དུ་བྱོན་ནས། ངེད་ཀྱི་ཡ་གི་ན་དགོན་པ་བརྩིགས་ཡོད། ངེད་ཀྱི་ཡ་གི་ན་དགོན་པ་བརྩིགས། ཡོ་བྱད་རྣམས་བསགས་བདོག་པས་རི་ཁྲོད་པ་ཉིད་དེར་བྱོན་ཅིག་གསུངས་ནས། ཁོང་རང་གི་ཁྲེ་བོ་དང་གདན་ལ་སོགས་པ་རྣམས་ཀྱང་ཁུར་རོགས་བྱས་ནས་དགོན་པ་དེར་བསྐྱལ་སོང་། དེ་ནས་སྒོམ་ཆེན་པ་གཉིས་དྲུང་དུ་འོངས་ནས། ཉིད་ཀྱི་གསོལ་འདེབས་སྙན་པོ་འདིས་ངེད་ཀྱི་སེམས་ལ་ཤིན་ཏུ་ཕན་ཞིང་། ཏིང་ངེ་འཛིན་གྱི་ངང་ལ་ལྷན་གྱིས་གནས་ཤིང་འདུག་གི་ཟེར། དེར་རྗེ་ཁོང་ཚོའི་གསེབ་ཏུ་བཞུགས་པས། དེ་ཡི་དུས་ན་ཆོས་རྗེ་འབྲི་གུང་པའི་སློབ་མ་བྱང་ཐང་རས་པ་བྱ་བ་ན་རེ། འོ་སྐོལ་འབྲི་གུང་པའི་སྒོམ་ཆེན་500་པོ་འདི་བས། རྫ་ཁྲོད་པའི་སྒོམ་ཆེན་13་པོ་སེམས་ཅན་ལ་ཕན་ཆེ་བ་ཡིན། རྫ་ཁྲོད་པའི་སྒོམ་ཆེན་ཐམས་ཅད་པས་ལྷོ་བྲག་པའི་སྒོམ་ཆེན་གཞོན་ནུ་མ་འདི་རང་གཞན་ཐམས་ཅད་ལ་ཕན་ཆེ་བར་གདའ་གསུངས། དེར་རྗེ་རྒོད་ཚང་པ་གནས་དེ་རུ་བཞུགས་པའི་དུས་སུ་ཡང་ལུང་པ་གཞན་ཅིག་ན་དཔལ་ཆོས་སྐྱོང་ལྷ་མགོན་པོ་གཟིགས་སུ་གྲོགས་པོ་དམ་པ་གཙང་དང་རྡོར་མགོན་ངེད་གསུམ་བྱོན་པས། དཔལ་ཆོས་སྐྱོང་གི་ཞལ་ཁེབས་ལ་གཙང་པོ་ཆེན་པོ་ཅིག་ཆ་ལ་ལ་འབབ་ཅིང་འདུག། དེར་ལྷགས་པའི་རླབས་པའི་འོག་ནས་ཞལ་ལྟ་བ་ཡིན་པ་ལ། དམར་གཏོར་རེ་བཤམས་ནས་ཁྱེར་འགྲོ། དེར་ཆོས་རྗེས་གཏོར་མ་རེ་བཤམས་བྱོན་ཙ་ན་ཅིག་ཆར་ལ་ཐུགས་འོར་ནས་སོང་། དེར་དམ་པ་གཙང་གིས་ཆང་ནི་ཟིན། དེ་དུས་མ་ཟིན་ཀྱང་ཉན་འགྱོད་མི་འོང་བ་ཡིན། དེ་མིན་ཙ་ན་ལྟ་བ་ཡང་སྦྱིན་པ་འདར་བ་ཞིག་ཡོད་དེ། འཇིགས་སུ་རུང་བའི་བྲག་མཆོང་དང་ཆུ་ལ་སོགས་པ་ཡོད་གསུངས། ཡང་ཙཱ་རི་མ་གཟིགས་སུ་བྱོན་དགོངས་པ་ལ། གཅིག་གིས་གྲོགས་མཛད་ནས་བྱོན་པས་ཆུ་ཆེན་པོ་གཅིག་ལ་ཟམ་པ་གཅིག་ཡོད་པ་ཤོར་ནས་མེད་པའི་དུས་སུ། དཔོན་དོ་པ་ལ་སོགས་པའི་ཕོ་རྒོད་ཅན་རྣམས་ཀྱང་འདུག་པས་ཆུ་རྗེས་མཚམས་མཚམས་མེད་པར་བྱོན་པས་ཐད་ཀར་ཆོད། དེར་ཉམས་དང་བྱིན་རླབས་ཀྱི་ཡུལ་ལ་ཐམས་ཅད་མཐར་བྱུང་སྟེ། སེམས་ཅན་འཁོར་བའི་རྒྱ་མཚོ་ལས་སྒྲོལ་བ། བྱིན་རླབས་ཀྱི་འུར་ལ་འགྲོ་བའི་བརྡ་ཡང་ཡིན་པར་འདུག། དེ་ཡང་རེ་ཞིག་ཙཱ་རི་ཟིལ་ཆེན་ཞེས་པའི་ཕུག་པར་བཞུགས་པས་ཐོ་རངས་མནལ་དུ་ཁྲིད་པ་ཅིག་སོང་བའི་ཉམས་སྣང་ལ་མཁའ་འགྲོ་མ་མང་པོ་བྱུང་ནས་རྗེ་ཉིད་ཀྱི་ཐུགས་འདི་ལྟར་བསྐུལ་ལོ། ཀྱེ་མ་ཀྱེ་ཧོ། སྐལ་ལྡན་རིགས་ཀྱི་བུ། མ་རིག་གཏི་མུག་དབང་གིས་མ་ནོན་པར། བརྩོན་འགྲུས་དད་བསྐྱེད་ད་ལྟ་ཡར་ལོངས་ཤིག། ཐོག་མེད་དུས་ནས་ད་ལྟ་ཐུག་གི་བར། མ་རིག་ངང་དུ་ཉལ་ཡུན་དེ་ཆོག་གི། ད་ནི་མ་ཉལ་སྒོ་གསུམ་དགེ་ལ་འབོད། སྐྱེ་རྒ་ན་འཆིའི་སྡུག་བསྔལ་མི་ཤེས་སམ། དེ་རིང་ཙམ་ཡང་རྟག་པའི་གོ་སྐབས་མེད། སྒྲུབ་པའི་བརྩོན་འགྲུས་བསྐྱེད་པའི་དུས་ལ་བབ། ད་རེས་གཅིག་པུ་གཏན་བདེའི་སྒྲུབ་དུས་འདིར། སྙོམས་ལས་ངང་དུ་སྡོད་པའི་དུས་མ་ཡིན། ཕྱི་མ་གསུམ་ལ་སྒྲུབ་པ་མཐའ་རུ་སྐྱོལ། ཚེ་ལ་ལོང་མེད་འཆི་རྐྱེན་བསམ་མི་ཁྱབ། དེ་ཚེ་མི་ཚེར་འདེང་ཞིག་མ་ཐོབ་ན། སྐྱེས་བུ་ཁྱོད་ཉིད་གསོན་པ་ཅི་ཞིག་རུང་། ཆོས་རྣམས་བདག་མེད་སྟོང་ཞིང་སྤྲོས་དང་བྲལ། སྒྱུ་མ་སྨིག་རྒྱུ་རྨི་ལམ་གཟུགས་བརྙན་དང་། དྲི་ཟའི་གྲོང་ཁྱེར་བྲག་ཆ་ལྟ་བུར་སྤྱོད། ཆུ་ལ་ཆུ་བུར་མིག་རྐྱེན་སྤྲུལ་པ་སོགས། ཤེས་བྱ་སྒྱུ་མའི་དཔེ་བཅུ་དེ་ཉིད་དོ། འཁོར་འདས་ཆོས་རྣམས་ཁྱེད་ཀྱིས་ཤེས་པར་མཛོད། འཁོར་འདས་ཆོས་རྣམས་ཁྱེད་ཀྱིས་མཁྱེན་པར་མཛོད་ཅེས་བསྐུལ་བ་དང་། རྗེ་ཉིད་མནལ་སད་ནས་མཁའ་འགྲོ་མ་རྣམས་ལ་ལན་དུ་མགུར་འདི་གསུངས་སོ། ཀྱེ་མ་ཀྱེ་མ་མི་རྟག་འཁོར་བའི་ཆོས། མཐའ་མེད་འཁོར་བའི་རྒྱ་མཚོ་གཏིང་རིང་ན། ལས་ཀྱིས་མནར་བའི་འགྲོ་རྣམས་སྙིང་རེ་རྗེ། སྡུག་བསྔལ་རྒྱ་མཚོ་སྐེམ་པར་བྱིན་གྱིས་རློབས། མ་རིག་ལས་ཀྱིས་མནར་བའི་འགྲོ་བ་རྣམས། བདེ་བ་འདོད་ཕྱིར་སྡུག་བསྔལ་ལས་ལ་སྤྱོད། ཐབས་མི་མཁས་པའི་འགྲོ་རྣམས་སྙིང་རེ་རྗེ། ཉོན་མོངས་ལས་སྒྲིབ་དག་པར་བྱིན་གྱིས་རློབས། བདག་འདོད་གཟུང་འཛིན་བཅིངས་པའི་བཙོན་ར་འདིར། རི་དྭགས་རྒྱར་ཆུད་སླར་ཡང་འཇུག་པ་བཞིན། མ་རིག་གཏི་མུག་ཅན་རྣམས་སྙིང་རེ་རྗེ། འཁོར་བ་དོང་ནས་སྤྲུགས་པར་བྱིན་གྱིས་རློབས། མཐའ་མེད་འཁོར་བའི་གྲོང་ཁྱེར་དྲུག་པོ་འདིར། གཅིག་ནས་གཅིག་ཏུ་ཟོ་ཆུའི་ཁྱུད་མོ་འདྲ། མཐའ་མེད་འཁོར་བའི་འགྲོ་རྣམས་སྙིང་རེ་རྗེ། རིགས་དྲུག་སྐྱེ་སྒོ་ཆོད་པར་བྱིན་གྱིས་རློབས། ན་རྒ་སྐྱེ་དང་འཆི་བའི་སྡུག་བསྔལ་རྣམས། ཇི་ཙམ་མཐོང་ཡང་མི་འཇིགས་སྙིང་ཧྲན་ཅན། ཡེངས་མ་ལམ་ལ་དལ་འབྱོར་མི་ཚེ་ཟད། མི་རྟག་འཆི་བ་དྲན་པར་བྱིན་གྱིས་རློབས། མི་རྟག་བློ་གཏད་མེད་པར་མི་ཤེས་པས། ད་དུང་འཁོར་བ་འདི་ལ་ཞེན་ཅིང་ཆགས། སྐྱིད་འདོད་ངང་ལ་མི་ཚེ་སྡུག་གིས་འདའ། འཁོར་བའི་ཞེན་པ་ལྡོག་པར་བྱིན་གྱིས་རློབས། སྣོད་ཀྱི་འཇིག་རྟེན་མི་རྟག་མེ་ཆུས་འཇིག། བཅུད་ཀྱི་སེམས་ཅན་མི་རྟག་ལུས་སེམས་བྲལ། དབྱར་དགུན་སྟོན་དཔྱིད་ནམ་ཟླའི་དུས་མི་རྟག། སྐྱོ་ཤས་གཏིང་ནས་སྐྱེ་བར་བྱིན་གྱིས་རློབས། ན་ནིང་ད་ལོའི་ནམ་ཟླའི་སྟོད་སྨད་ལ། ཞག་དང་ཉིན་མཚན་སྐད་ཅིག་དུས་མི་རྟག། ལེགས་པར་བསམ་ནས་རང་ཉིད་འཆི་ལ་ཐུག། སྒྲུབ་པའི་སྙིང་རུས་ནུབ་པར་བྱིན་གྱིས་རློབས། དལ་འབྱོར་འདི་ནི་ཤིན་ཏུ་རྙེད་དཀའ་ཡང་། འཆི་བདག་ནད་ཀྱིས་ཉེ་བར་བཏབ་པའི་ཚེ། ཆོས་མེད་འགྲོ་རྣམས་སྟོང་ལོག་སྙིང་རེ་རྗེ། ལོང་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཀྱེ་མ་ཀྱེ་ཧུད་མགོན་པོ་ཐུགས་རྗེ་ཅན། རྒྱལ་བ་ཁྱེད་ལ་བརྩེ་བའི་ཐུགས་མངའ་བས། བདག་སོགས་རིགས་དྲུག་འཁོར་བའི་སྡུག་བསྔལ་ལས། ད་ལྟ་ཉིད་དུ་ཐར་བར་བྱིན་གྱིས་རློབས། མྱུར་བ་ཉིད་དུ་ཐར་བར་བྱིན་གྱིས་རློབས། སྐད་ཅིག་ཉིད་ལ་ཐར་བར་བྱིན་གྱིས་རློབས། ཞེས་གསུངས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།